འཁོར་བཀྱག་རེད་རོ། ཨ་འདི་གློག་ག་འདྲ་ཤི་རེད་ལབ་ཞིག་ག་ཡང་དྲི་བ་ཤུགས་ཆེན་པོ་ཞིག་སླེབས་འདུག་ཞིག་ད་གློག་དེ་ག་འདྲ་ཤི་རེད་ལབ་ཞོ། Why ལབ་ཞོ། ད་དོགས་པ་སླེབས་ཀྱི་རོ། ཨ་ད་ག་ནང་བཞིན་ཁ་ཤས་ཀྱིས་ལབ་ན་རོ། Tibet TV གི་ད་ལྟ་ཨིན་ཊར་ནེཊ་འདི་ག་རེ། ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན་རོ། མང་པོ་ཅིག་གིས་ད་ལབ་ཀྱི་འདུག་རོ། མོན་གྷོ་དང་ཁ་སང་འདི་ལྷ་ས་FC་GCM final མོན་གྷོ་བཀྱག་རེད་རོ། ཨ་འདི་གློག་ག་འདྲ་ཤི་རེད་ལབ་ཞིག་ག་ཡང་དྲི་བ་ཤུགས་ཆེན་པོ་ཞིག་སླེབས་འདུག་ཞིག་ད་གློག་དེ་ག་འདྲ་ཤི་རེད་ལབ་ཞོ། Why ལབ་ཞོ། ད་དོགས་པ་སླེབས་ཀྱི་རོ། ཨ་ད་ག་ནང་བཞིན་ཁ་ཤས་ཀྱིས་ལབ་ན་རོ། Tibet TV གི་ད་ལྟ་ཨིན་ཊར་ནེཊ་འདི་ག་རེ་ལེག་ཆགས་བསྡད་འདུག་ལབ་ཞོ། Tibet TV ལ་བྷི་ལེམ་བྱས་ལ་སོགས་པ་འདི་ཚང་མར་ངེད་ཀྱིས་ལན་རྒྱག་ཡ་རོ། ཨ་ནི་གལ་སྲིད་ཁྱོད་རང་ཚོ་ངའི་བརྙན་ཐུང་ཁ་ལོ་བར་ད་དེ་ག་ཐེངས་མ་དང་པོ་སླེབས་ཡོད་ན་ཨ་ནི་ཚོགས་ཞུགས་ངེས་པར་གནང་རོགས་བྱེད། དགའ་རྟགས་ངེས་པར་དུ་གནང་རོགས་བྱེད། དེ་ཚོ་མ་མ་བཀག་སྒང་ལ་བརྙན་ཐུང་འདི་འགོ་བཙུགས་ཡ་ཡིན། ཡ། ད་དྲི་བ་དང་པོ་དེ་ག་རེ་རེད་ཟེར་ན། གློག་འདི་ག་རེ་བྱས་ནས་ཤི་རེད་ལབ་ཞོ། གློག་འདི་ག་རེ་བྱས་ནས་ཤི་རེད། རྐང་བཙུགས་ནས་བསད་རེད། ཅི་ཊིང་བྱས་བྱས་ཏེ་བསད་རེད་ལབ་ཞོ། ད་ཊིམ་གཉིས་ཀ་ནས་གཅིག་ག་རེ་ཟེར་ཐང་ཆད་བསྡད་ཡོད་རེད། འོ་འདི་རྐང་བཙུགས་ནས་བསད་རེད། ཐོབ་པའི་ཆེད་དུ་ལབ་སོགས་པ་གང་བྱུང་མང་བྱུང་སླེབས་འདུག་རོ། ད་འདི་ལ་དང་པོ་ཁྱོད་རང་ཚོ་ཐད་གཏོང་བལྟས་མེད་ན་རོ། ཐད་གཏོང་ནང་ལ་ཀོ་མེན་ཊེ་ཊར་གྱིས་གསལ་པོ་གསལ་རྐྱང་ལབ་ཀྱི་འདུག་རོ། ག་རེ་ཟེར། གློག་དེ་སྟར་སྒོ་ཆད་ཤག་ལབ་ཞོ་རོ། ཕ་གི་ཀོ་ལི་གྷལ་ལ་རོ། གློག་གི་སྟར་སྒོ་ཆད་ནས་གློག་ཤི་རེད་མ་གཞི་ཡ། དེ་མིན་ཡང་མི་སུ་གང་གིས་གློག་རྐང་བཙུགས་ནས་བཅད་རྒྱུ་དང་དེ་འདྲའི་རྩ་བ་ཉིད་ནས་མ་རེད་རོ། ཨ་ནི་བསམ་བློ་བཏང་ཡ་སྐད་ཆ་རེད་རོ། ཨ་ནི་ག་རེ་ཟེར། གློག་སུ་གིས་བཅད་འགྲོ་རེད། འདི་ཆོ་མེད་ཀྱི་སྟར་སྒོ་བཅད་འདི་འདྲ་བྱས་བྱོས། ད་GCM final རེད། ཚ་བོ་འགྲོ་དུས་ཚང་མ་དགའ་དགའ་སྤྲོ་སྤྲོ་ངང་བསྡད་དུས་རེད་ཡ། ཨ་ནི་ཊིམ་གཉིས་ཀ་ཡག་པོ་རྩེ་གི་འདུག་རོ། སུ་ཁ་ལོ་གོལ་སུ་བླུགས་ན་འོ་འདི་ཐོབ་པ་རེད་ཟེར་དང་པོ་ཡ། ཨ་ནི་འོ་འདི་གི་རོ། གང་བྱུང་མང་བྱུང་ཁ་ལོར་ད་དྲི་གི་འདུག་ཁ་ཤས་ཀྱིས་ཡ། གང་བྱུང་མང་བྱུང་དྲི་བ་བཏང་གི་འདུག་ར། འོ་འདི་ལ་ད་ངེད་ཀྱིས་གསལ་པོ་ཞུ་འདོད་བྱུང་། ཁ་ཤས་ཧ་གོ་གི་མེད་ན་རོ། གློག་དེ་ཕ་ནས་རང་ཡ་སྟར་སྒོ་ཆད་ནས་ཤི་ཤག་ད་རླུང་འཚུབ་རྒྱག་ཡིན་ན་ག་རེ་ཡིན་ནས་རོ། སྟར་སྒོ་ཆད་ནས་ཤི་ཤག་གློག་ཡ། ཨ་ནི་འདི་ན་ལབ་སོང་། ཐད་གཏོང་ནང་ཀོ་མེན་ཊེ་ཊར་གྱིས་གསལ་པོ་ལབ་སོང་ར། དངོས་གནས་འོ་ར། ཨ་ནི་ད་ག་ནང་བཞིན་ད་དྲི་བ་གཅིག་ག་རེ་སླེབས་ཡོད་ལབ་ན་ཡ། དྲི་བ་གཅིག་དེ་Tibet TV གི་ནེཊ་དེ་ལེག་ཞེ་པོ་བྱེད་ཀྱི་འདུག་ལབ་ཞོ་ར། འོ་འདི་སྐྱིད་པོ་ཅིག་བྱུང་མ་སོང་ལབ་ཡ་འདུག་ང་ཚོ་དུས་ཚོད་འཕྲོ་བརླག་བཏང་ལ་སོགས་པ་ཡ། ཨེ་འདྲ་འདུག་མང་པོ་ལབ་མཁན་ད་ཀམ་པི་ལེན་སྤྲད་མཁན་དཔེ་མང་པོ་འབྱོར་ཤག་འདི་ཚོ་ལ་ངས་ག་ལན་ལབ་ན་རོ། དངོས་གནས་ཁོ་རང་ང་རང་འགྲོ་ཡིན་ན་Tibet TV དཔེ་ལྟ་སྟངས་ཚང་མ་ལོགས་ཀ་ཡོད་རེད་མ་རེད། ངེད་ཀྱིས་དྲུག་མཐོང་ན་ཁྱོད་ཚོས་དགུ་མཐོང་གི་རེད་ཁ་ཤས་ཀྱིས་རོ། འོ་འདི་ད་ངེད་ཀྱིས་ག་རེ་མཐོང་རེད་ལབ་ན་རོ། Tibet TV དངོས་གནས་ཁོ་རང་དཀའ་ལས་ཨེ་འདྲ་ཡག་པོ་རྒྱག་སོང་རོ། GCM ང་ཚོ་ད་ལྟ་བྲོ་བ་ཆེན་པོ་ལྟ་ཡ་དེ་སུའི་བཀའ་དྲིན་རེད། Tibet TV རོ། Tibet TV མེད་ཚར་ན་ཨ་ནི་ང་ཚོ་ད་YouTube ཁ་ལོར་ད་YouTuber ཁ་ཤས་ཀྱིས་སྙིང་རྗེ་བཟོ་གི་འདུག་ལའིབ་འགྲོ་བྱེད་བཟོ་གི་འདུག་ཐད་གཏོང་འགྲོ་བྱེད་རོ། ང་ཚོ་ལྟ་དུས་བྲོ་བ་འདུག་མེཆ་ལྟ་རྒྱུ་གི་བྲོ་བ་མི་འདུག་ད་ག་ས་ཕ་གི་ལ་པི་རེ་ཛེན་སི་གཅིག་པུ་བྱེད་ཡོད། རྒྱབ་རྒྱབ་བཞག་རྒྱུ་འགྲོ་མ་ཤེས་ཡོད། Tibet TV གི་ཌའི་རེག་ཤན་དང་ག་རེ་ཡིན་ན་ཁོང་ཚོ་གི་དཀའ་ལས་ཊིམ་ཆེན་པོ་རེད་ཁོང་ཚོ་རོ། ཨ་ནི་ཆེན་པོ་ཡིན་ན་ཆུང་ཆུང་ཡིན་ན་ད་ངས་མི་ཤེས་རོ། ད་མི་གསུམ་བཞི་ད་ཡོད་ཀྱང་རོ། ཁོང་ཚོ་གི་དཀའ་ལས་འདི་འདྲ་ཡག་པོ་རྒྱག་སོང་སྙིང་རྗེ། ཨ་ནི་ནེཊ་ད་ཡ་མ་ཆགས་ཀྱི་རོ། ལུང་པ་གསར་པ་ཡིན་དུས་རོ། ཨ་ནི་ཁོང་ཚོ་ལ་ད་འདི་ཁ་ལོར་ད་ཨའི་ཌི་ཡ་ཞིའུ་ཞིའུ་མེད་དུས་ཡ་ག་རེ་ད་གང་ལྟར་མ་ལྟར་ད་དཔེ་ཡག་པོ་ཆགས་སོང་། ད་ལའིབ་དེ་ང་རང་ནི་བྲོ་བ་ཆེན་པོ་བྱུང་སོང་། ཨ་ནི་ཁ་ལོར་ཁོང་ཚོ་ལ་ཐེང་སི་ལན་ད་སྙིང་ཐག་པ་ནས་རོ། དངོས་གནས་ཁོ་ར་GCM མུ་མཐུད་ནས་ཁོ་ར་ཡ་དཔེ་ཡག་པོ་བྲོ་བ་ཆེན་པོ་ངང་ནས་ལྟ་ཡ་རག་སོང་། ཚང་མ་ཁྱོད་རང་ཚོ་བཀའ་དྲིན་རེད། ད་ལྟ་བར་དུ་རོ་GCM མེཆ་ཆ་ཚང་ལྟ་ཡ་རག་སོང་རོ། དམིགས་བསལ་གྱི་ཕའི་ནལ་འདི་ད་ཡོད་བྲོ་བ་ཆེན་པོ་བྱུང་སོང་རོ། ཨ་ནི་གློག་ཤི་ད་འདི་ཚོ་སྟབས་མ་ལེགས་པ་གནས་ཚུལ་མཚམས་མཚམས་ཆགས་ཀྱི་ཡོད་རེད་ཡ། འདི་ད་ལུང་པ་རྫིག་རེ་རྫིག་ཚད་ལ་ཆགས་ཀྱི་ཡོད་རེད། ད་སི་ཊེ་ཌི་ཡམ་ཆེ་རེ་ཆེ་ཚད་ལ་ཆགས་ཀྱི་ཡོད་རེད། ད་ཨ་ནི་ང་ཚོ་why not རོ། ཚང་མ་པར་ཕེག་ཡིན་དགོས་ཁྱབ་ཀྱི་མ་རེད། འོན་ཏེ་ལམ་སང་ཁོ་རང་ཀམ་པི་ལེན་སྤྲད་ཆོག་གློག་ཁ་ཆེན་ཤི་རེད་ཐོས་ཐབས་སྐྱོ་བ་ལ་ལ་སོགས་པ་འདི་འདྲས་རྩ་བ་ཉིད་ནས་མ་ལབ་རོགས་བྱེད་རོགས། ཨ་ནི་ག་ལ་འོར་ད་འགྲོ་སོང་དང་ག་རེ་ནས་འདི་ལ་དཔག་དངོས་གནས་ཁོ་རང་ང་ཚོ་གི་མཐུན་རྐྱེན་འདི་དཔེ་ཡག་པོ་རེད་ལབ་རོགས། ཨ་ནི་ང་ཚོ་ལྟ་ཡ་རག་ག་འདི་དཔེ་སྐལ་པ་བཟང་པོ་རེད་དྲན་གྱི་འདུག་ངེད་ཀྱི་ཡ་ཊི་ཝི་ནང་ལ་འོན་ཏེ་གས་ཨ་ནི་མཉམ་དུ་ལ་ཀོ་མེན་ཊི་རི་བོག་སི་ནང་སྐད་ཆ་བཤད་མཁན་དེ་ཚོ་བྲོ་བ་ཆེན་པོ་ག་འདྲ་འདུག་རོགས། ཨ་ནི་མེཆ་གཅིག་པུ་མེད་པ་བྱེད་རོགས། སྐད་ཆ་བཤད་མཁན་དང་ཆ་ཚང་བོད་སྐད་གཙང་མ་རྒྱག་ལ་སོགས་པ་དཔེ་བྲོ་བ་ཆེན་པོ་འདུག་ད་བོད་སྐད་གཙང་མ་རྒྱག་ནས་རུང་ག་རེ་བྱེད་ནས་རོགས། ཁོང་ཚོ་གི་ཀོ་མེན་ཊི་རི་བོག་སི་ནང་སུ་སླེབས་ནས་རོགས། དངོས་གནས་ཁོ་རང་སྐད་ཆ་བྲོ་བ་ཆེན་པོ་བཤད་ཀྱི་འདུག་བྲོ་བ་ཆེན་པོ་བཤད། ཨ་ནི་ང་ཚོ་རྦད་ཁོ་རང་མེཆ་ནང་ཨེན་གེཇ་བྱས་ནས་བཞག་གི་འདུག་ཡ། ད་དུས་རོགས་ཚང་མས་ཀྱི་མིང་ཏག་ཏག་འབོད་ལ་སོགས་པ་ག་རེ་ཡིན་ནས་རོགས། དངོས་གནས་ཁོ་རང་ལས་ཀ་ཧུར་ཐག་དཔེ་ཡག་པོ་བྱས་སོང་རོགས། ང་རང་འགྲོ་ན་བསྔགས་བརྗོད་ཡོད། ད་ནེཊ་འདི་ཡང་མ་ལེག་འགྲོ་ད་ཆ་ཡང་ཡིན་རོགས་རོགས། ཨ་ནི་མ་རེད། དཔེར་ན་ཆ་བཞག་ན་ཁྱོད་རང་ཚོ་ཨའི་ཤོ་སི་པིཌ་ལྟ་ཡོད། ཨའི་ཤོ་སི་པིཌ་ལྟ་དུས་རྒྱ་གར་མུམ་བའི་ནང་འགྲོ་བྱེད་ར་སི་ཊ੍ރི་མིང་IRL འདི་IRL སི་ཊ੍ރི་མིང་བྱེད་དུས་ར་ནེཊ་ལེག་ཆགས་ཀྱི་འདུག་ཡ། ནེཊ་ལེག་ཆགས་བྱེད་ཀྱི་འདུག་ཨ་ནི་ཁོ་མུམ་བའི་ཆ་ཚང་ལ་ཁོ་བྷི་ལེམ་བྱེད་ཀྱི་མི་འདུག་ཨེ་འདྲ་རེད། ཨ་ནི་རྒྱ་གར་ནང་ད་ག་པར་ཡིན་ན་ད་ནེཊ་འདི་མེད་ཨ་ཡ། ཨིན་ཊར་ནེཊ་ལབ་ཀྱི་ད་དྲ་རྒྱ་དེ་འདི་མེད་ཨ། ཞེ་པོ་ཞེ་པོ་བརྟན་པོ་མེད་ཨ་ར། ག་དུས་ན་འདི་ཆགས་སྲིད་ཀྱི་ར། ཡར་མར་ཆགས་སྲིད་ཀྱི་ར། འོང་དེ་གི་ཡོད། ང་རང་འགྲོ་ན་དགག་པ་རྩ་བ་ཉིད་མེད། ཨ་ནི་ད་དུང་ངས་ག་རེ་ལབ་འདོད་བྱུང་སོང་ན་ཁོང་ཚོ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ནས་ཊི་བེཊ་ཊི་ཝི་གི་བརྒྱུད་ནས་ཇི་སེམས་དཔེ་ཚགས་ཚུད་པོ་ཡག་པོ་བྲོ་བ་ཆེན་པོ་བྱུང་སོང་ལབ་ར། ཨ་ནི་ད་འདི་ད་མཐའ་མ་འདི་ག་རེ་ལབ་ལབ་ན་ར། དངོས་གནས་ཁོ་རང་མོན་གྷོ་ཡོད། མོན་གྷོ་འདོད་རྒུ་གླིང་ཊིམ་དངོས་གནས་ཁོ་རང་ཁྱོད་རང་ཚོ་ཨ་ཡོད་ནང་གི་ཟླ་འོད། ཟླ་འོད་ནང་གི་སྒོ་ང་། སྒོ་ང་ནང་གི་གསེར་རི་དེ་རེད་ཤག་ར། ཨ་ནི་སྟབས་མ་ལེགས་པ་ཅིག་ལ་ཁ་སང་ཐད་གཏོང་ལ་བལྟ་རག་མ་སོང་ར། གོལ་འདི་དངོས་གནས་ཁོ་རང་ལའིབ་ཝིཊ་ནེས་བྱེད་རག་མ་སོང་ར། ཨའི་ཝིཊ་ནེས་ལའིབ་གི་ཡོད། ཀརྨ་ཤེས་རབ་ཀྱི་དཀོན་མཆོག་གསུམ་གོལ་བླུག་གི་འདུག་out of the world། ངེད་ཀྱི་ད་ཁྲིད་ཡོད་པུས་ཀཱས། པུས་ཀཱས་ནི་འགོ་ཚུགས་འདུག་ཕུཊ་བོལ་ཕེན་སི་འགོ་ཚུགས་རེད་ཡ། ཌི་ཛརབ་བྱེད་འདུག་ཡ། དངོས་གནས་ཁོ་རང་ཌི་རིབ་ལིང་བྱེད་སྟངས་དེ་དཀོན་མཆོག་གསུམ། ཀུ་ཊི་ནིའོ་དྲན་བྱོས་ཇོ། འཛམ་ཁོ་ཡང་རྩེད་སྟངས་དེ་སི་ཊའིལ་དེ་ངས་འདི་རུ་མཐོང་གི་འདུག་ཨེ་ཀི་ཊི་ཀེ་ཡོད། ལི་ཝར་པུལ་གྱི་ཨེ་ཀི་ཊི་ཀེ། ཁོ་རུ་དེ་ཞིག་ཡང་པ་ར་ལ་ཡང་ལུའིས་ཌི་ཡཱས་གི་ཅིག་ཡང་ཕི་ལེ་ཝར་ཡོད་ཀྱི་འདུག་ཡ། ཁོ་ལ་ཅིག་དངོས་གནས་ཁོ་རང་པི་ལེ་ཡར་དེ་དཔེ་ཊེ་ལེན་ཊི་འདུག་ར། དངོས་གནས་ཁོ་རང་ང་རང་ཚོ་བོད་པ་ནང་ལོགས་ལ་པི་ལེ་ཡར་དེ་འདྲ་ཡོད་པ་དེ་དངོས་གནས་ཁོ་རང་དགའ་ཡ་ཇོ། ཡང་སི་ཊར་དེ་འདྲ་རྩེད་མཁན་འདུག་ལབ་འགྲོ། ཁོ་ད་སྔོན་མ་ནས་ཟིང་ལངས་འདུག་ད་མོན་གྷོ་ནང་རོ། ད་ངེད་ཀྱི་མེཆ་ཏིས་ཏིས་ཏིས་ཙམ་ཙམ་ཆད་འགྲོ་གི་འདུག་དྲང་པོ་ཤོད་རོ། ཡིན་པས་ན་ཁ་སང་ངེད་ཀྱི་ཐད་གཏོང་ཚང་མ་བལྟས་ཡིན་རོ། ལྟ་རྒྱུ་ན་དངོས་གནས་ཁོ་རང་དཔེ་གྲོགས་ཆེན་པོ་ལྷ་ས་FC་དངོས་གནས་ཁོ་རང་ག་ལེ་རེད། ཊེསི་ཊི་དང་ཀམ་པི་ཊི་ཤན་བེད་ཁོ་རང་ཀམ་པི་ཊི་ཤན་ལབ་དགོས་རེད། ཊག་ཀར་ཡག་པོ་དཔེ་སྤྲད་སོང་ད་ལྷ་ས་FC་གི་ཡོད། ལྷ་ས་FC་རྗེས་ལ་ལྟ་དུས་དམག་མི་ཊིམ་རེད་དོ། ཨ་ནི་མོན་གྷོ་ལ་ད་ད་ལན་དེ་ལ་ཇི་སེམས་རྒྱག་རྒྱུ་དེ་བྲོ་བ་གཞན་དང་མ་འདྲ་ག་རེ་ཡོད་ལབ་ན། ཁོང་ཚོ་གི་ད་ད་ལན་དེ་ལ་དམག་མི་ཊིམ་གཉིས་འདུག་དམག་མི་ཊིམ་ལ་སོང་ན་ཌི་སི་པི་ལིན་བྱས་སི་ཊེ་མི་ན་ག་རེ་ཡིན་ནའི་ད་ཡག་ག་ཡོད་རེད་ད། ཨ་ནི་ཁོང་ཚོ་དམག་མི་ནང་ལོགས་ནས་རྩེ་ཕུད་རྩེ་ཕུད་དེ་ཚོ་གདམ་སྐོར་ལས་འདུག་ད་ཁ་སང་ང་ཐད་གཏོང་འགྲོ་དུས་རོ། ཨ་ནི་དེ་ཚོ་ཌི་ཕིཊ་བྱེད་བྱེད་རོ། དངོས་གནས་ཁོ་རང་ཇི་སེམས་གེམ་ཆེན་མོ་གི་སྐབས་དེ་བསྐྱལ་ཏེ་དངོས་གནས་ཁོ་རང་མོན་གྷོ་གི་ད་ལན་དེ་ལ་དངོས་གནས་ཁོ་རང་ད། This time དངོས་གནས་ཁྱོད་ཚོ་གི་བཀྱག་རྒྱུ་དེ་ད་དེ་ནམ་རྒྱུན་དང་ནམ་རྒྱུན་བཀྱག་རྒྱུ་དང་མ་འདྲ་རེད་དྲན། ད་ཁྱོད་ཚོ་གི་ཧེ་ཊི་རིག་ཀམ་པི་ལིཊ་བྱེད་རྒྱུ་དེ་དཀོན་མཆོག་གསུམ། དཔེ་སི་པེ་ཤལ་ཡ། something special། ཨ་ནི་ཁྱོད་རང་ཚང་མ་པྲའུ་ཌི་ཆགས་དགོས་རེད་དྲན་གྱི་འདུག་ར། ངས་ལབ་སོང་། ག་ཅི་ལབ་ན་དམག་མི་སླེབས་ཡོད་དུས་ར། མེ་ནང་ལ་ད་ས་སྣུམ་ཤོག་ཁ་སླེབས་ཀྱི་འདུག་ཡ། ཀམ་པི་ཊི་ཤན་བྲོ་བ་ཆེན་པོ་སྐོར་ལ་ད་དུང་ཡང་བྲོ་བ་ཆེ་རུ་བཟོས་ཡོད་ཅོ། ཨ་ནི་ད་འདི་ཚང་མ་ད་ང་རང་ཚོ་ཚང་མས་ད་འདིར་ད་ག་ལོར་ད་མཉམ་ཞུགས་བྱས་པའི་བཀའ་དྲིན་རོ། མཉམ་ཞུགས་བྱས་པའི་བཀའ་དྲིན་རེད། TNSC་གི་དངོས་གནས་ལས་ཀ་ཡག་པོ་བྱས་ཤག་ཨ་ནི་ག་ལོར་ཀམ་པི་ཊི་ཤན་དེ་བྲོ་བ་ཆེ་རུ་ཆེ་རུ་འགྲོ་འདུག་རོ། ད་ཨ་ཕ་ཀབ་སླེབས་འགྲོ་འདུག་རོ། ཨ་ཕ་ཀབ་སླེབས་འགྲོ་འདུག་ཨ་ནི་ཚང་མ་ཧ་གོ་རེད། དོ་སྣང་ཡོད་རེད་དྲན་གྱི་འདུག་རོ། ང་རང་འགྲོ་ན་སི་པོར་ཊི་སི་གི་ཕེན་ཡིན། ཨ་ནི་དམིགས་བསལ་གྱི་ད་ད་ལྟ་ངེད་ཀྱི་བརྙན་ཐུང་བཟོ་དགོས་རྒྱུ་མཚན་དེ་ག་རེ་འགྲོ་ཡིན་ལབ་ན། མོན་གྷོ་ལ་ངེད་ཀྱི་ཨ་ནི་ཀོང་གྷི་རེ་ཅུ་ལེ་ཤན་སི་ལབ་དགོས་དྲན་སོང་། ངེད་ཀྱི་བྷི་ར་དར་ངག་དབང་བདེ་ཆེན་ཀེབ་ཊེན། Captain Fantastic། ཁོ་ལ་དམིགས་བསལ་གྱི་བརྙན་ཐུང་བཟོས་བྱུང་ར། ཁོང་ཚོ་ཚང་མ་ལ་ཨ་ནི་ congratulations, many many congratulations། ཨ་ནི་ད་ཧེ་ཊི་རིག་ཀམ་པི་ལིཊ་བྱས་ཚར་རེད། ད་རྗེས་མ་ལོ་ཇི་སེམས་མི་གཞན་པ་བཀྱག་བཅུག་ལས་བྱ། ད་དེ་རེས་བྱེད་ལས་བྱ། ཁྱེད་ཚོ་གི་ཧིས་ཊོ་རིག་རི་ཀོཌ་བྷི་རེག་བྱེད་ཚར་སོང་། རི་ཀོཌ་ག་ཚོད་བར་དུ་བྷི་རེག་བྱེད་དེ་ལས་བྱ། ད་གཞན་པ་ལ་ཅན་སི་སྤྲད་ལས་བྱ། སའུཐ་ཀབ་དེ་ཁ་སང་འདི་ཆགས་སོང་། ཧུན་སུར་རབ་རྒྱས་གླིང་ཐོབ་སོང་། ད་ངས་this time ག་འདྲ་འདྲ་ཆགས་ཡོད་ན་དྲན་སོང་། ཨ་ནི་རང་ཅག་མོན་གྷོ་འདོད་རྒུ་གླིང་རོ། མོན་གྷོ་འདོད་རྒུ་གླིང་འདིར་འདུག་ཁོ་ཚོ་ངས་ལབ་སོང་། ཊིམ་འདི་ཁོ་རང་ཚོ་འདིར་ད་ཉམས་མྱོང་ཆེ། ཨ་ནི་ཕར་ཚུར་ཚང་མ་ད་བོའི་སི་ཚོ་ཕར་ཚུར་འདི་ཧ་གོ་བར་ད་མེན་འདིར་རོ། ཕར་ཚུར་མཐུན་པོ་ཡོད་མེད་ཞུ་ཡ། ཊིམ་ན་ག་ཚོད་མཐུན་པ་ཡོད་ན་འདི་གམ་གྱི་ཡག་ག་པར་ཕོམ་བྱེད་ལ་སོགས་པ་རོ། ཊིམ་ཡང་ཕར་ཚུར་ནང་ལོགས་ལ་ཡང་ཁ་ཤས་ཡང་ཡོད་རེད་ལབ་ཡིན་མེད་ད། ཡང་ཁ་ཤས་ཕྲག་དོག་ཟ། གཅིག་གིས་གོལ་བླུག་གི་ན་འདི་ལ་པཱས་མ་སྤྲད་ལ་སོགས་པ་རོ། ཁོ་ཤན་ཞིག་ཏུ་ནི་ཊིམ་ནང་ལོགས་འདི་འདྲ་ཡོད་ས་ན་ཨ་ནི་སག་སེ་སི་རྩ་བ་ཉིད་ནས་ཆགས་ཀྱི་མ་རེད་རོ། མོན་གྷོ་འདི་ན་ཨེ་འདྲ་མི་འདུག་རོ། མོན་གྷོ་ཊིམ་འདི་སྔོན་མ་ནས་ང་དཔེ་ང་ཁོང་ཚོ་གི་བི་ལོག་ལྟ་གི་ཡོད་རོ། དཔེ་འཆམ་པོ་བྱེད་སྟངས་འདི་ཚོ་དཔེ་སྙིང་རྗེ་མོ་འདུག་དགོན་པ་ལ་འགྲོ་ཡ་ལ་སོགས་པ། སྨོན་ལམ་རྒྱག་ཡ་ལ་སོགས་བི་ལོག་ནང་མཐོང་སྐོར་དང་ཊིམ་ཚང་མ་བྱེད་སྐོར་དང་ཡང་ངེད་ཀྱི་བི་ལོག་ནང་ངས་དམིགས་བསལ་གྱི་མཐོང་མ་སོང་ར། མཐོང་བྱེད་དགོས་མ་རེད་ལབ་འོང་མ་རེད་ད། ཡིན་ན་ཡང་མོན་གྷོ་ལ་ལྟ་སྲོལ་འོང་དེ་ང་དཔེ་སྙིང་རྗེ་མོ་མཐོང་སོང་། ཁོང་ཚོ་ག་རེ་ཟ་འདི་དགོན་པ་ལ་འགྲོ། འཕྲིན་བཅོལ་བྱེད། སྨོན་ལམ་བརྒྱབ། དཔེ་སྙིང་རྗེ་མོ་མཐོང་ཡ་ཆོག་ད་འདི་ཚང་མ་ད་ག་རང་གི་འདི་རེད་དྲན་གྱི་འདུག་ར། དངོས་གནས་ཁོ་ར་བྱིན་རླབས་ར། སངས་རྒྱས་ཀྱི་བྱིན་རླབས་ཐོབ་རྒྱུ་རང་རེད་དྲན་གྱི་འདུག་ངེད་ཀྱི་ཡོ། ཁ་ཅིག་ན་མཚམས་མཚམས་ལག་པའི་དཔེ་ཕུཊ་བོལ་ལ་མེཆ་དོ་འདི་ན་ལག་གི་དཔེ་འདི་ཡོད་དོ། རོལ་པི་ལེ་བྱེད་དགོས་ར་མཚམས་མཚམས་ཡོ། ཕུཊ་བོལ་ཕེན་སི་ཡིན་ན་ཧ་གོ་རེད། སི་པོར་ཊི་སི་ག་རེ་ལས་ནས་ར། ལག་མེད་ས་ན་ཡོ། ཁྱོད་རང་ཚོ་པོ་ཟེ་ཤན་བེད་ཁོ་90%་ཌོ་མི་ནེཊ་བྱེད་ཀྱི་ཡོད་ནས་ར། 10%་དེ་ཤོཊ་ཨོན་ཊར་གེཊ་གཅིག་ཡོད་ན་ཐོབ་རྒྱུ་འདྲ་མང་པོ་ཡོད་རེད་ཀེ་སི་ཡོ། བར་སེ་ལོ་ན་ཕེན་ཡིན་ན་ཡག་ཤོས་ཧ་གོ་རེད་ད། སེལ་ཊིག་མཉམ་དུ་སྔོན་མ་ཡོ། ཉིས་སྟོང་ག་ཚོད་ཅིག་ལ་མེ་སི་ཁོང་ཚོ་གི་བོལ་ཆ་ཚང་འཇུས་ར། ཤོཊ་ཨོན་ཊར་གེཊ་50ཡོད་རེད་ཡོ། སེལ་ཊིག་གི་དེ་ཀའུན་ཊར་ཨེ་ཊེག་རེད་གཅིག་ལ་དེ་སེཊ་པིས་གཅིག་ལ་གོལ་འཛག་ཤར། That's it. འོན་ཏེ་luck matters ཡ། ཕུཊ་བོལ་ནང་ར། འོན་ཏེ་ལག་དེ་ག་ནས་སླེབས་ཀྱི་རེད། དཀོན་མཆོག་ལ་དད་པ་བྱེད། ཨ་ནི་ཆོས་བྱེད་བྱས་ན་ལག་སླེབས་ཀྱི་ར། འོན་ཏེ་ཡིན་ད་གང་ལྟར་མ་ལྟར་ད་ མུན་གོ་ཌི་ཛརབ་བྱེད་ཀྱི་འདུག་ཨ་ནི་ད་ལན་དེ་དངོས་གནས་ཁོ་ར་ཁྱོད་རང་ཚོ་སྐབས་རྒྱག་དགོས་ཧེ་ཊི་རིག་ཀམ་པི་ལིཊ་བྱེད་དགོས་དེ་འདྲ་འདྲ་ནས་མ་འདྲ་རེད་དྲན་འདུག་ངས་ལབ་སོང་། ག་ཅི་ལབ་ན་དམག་མི་ཊིམ་གཉིས་སླེབས་ཡོད་དུས་ད་དུས་རྒྱུན་དུ་སླེབས་ཀྱི་ཡོད་མེད་ངས་ཧ་མ་སོང་། ད་ལན་དེ་ལ་ཡང་སླེབས་ཡོད་རེད་ལབ་ནས་གཉིས་སླེབས་ཡོད་རེད་ལབ་ནས་ཡ། དུས་རྒྱུན་དུ་འགྲོ་ཡིན་ན་གཅིག་འགྲོ་དང་མིག་སི་ཨབ་འགྲོ་དང་ཨེ་འདྲ་འགྲོ་ཡ། ཁ་ཤས་ལབ་ན་འདི་བེ་སི་ཡིན་ཚོ་མ་རེད། ད་ད་ལན་དེ་ལ་བེ་སི་ཚང་མ་སླེབས་ཡོད་རེད་ལབ་ཀྱི་འདུག་འོ་འདི་གའི་མུན་གོར་ཁྱོད་རང་ཚོ་ཡ་མུན་གོར་པི་ལེ་ཡར་ཚོ་པྲའུ་ཌི་ཆགས་ཡོད་རེད་དྲན་གྱི་འདུག་ར། དམག་མི་པི་ལེ་ཡར་མཉམ་དུ་རྦད་ཁོ་ར་ཊོ་ཊུ་ཊོ་འགྲོ་བྱེད་ར་ད་དུང་ཌི་ཕིཊ་བྱེད་པ་དེ་དངོས་གནས་ཁོ་ར། That's a big achievement ཡ། ངས་མཐོང་སྟངས་ལ་ཡོད་ར། ཁྱོད་རང་ཚང་མ་མཐོང་སྟངས་ལོགས་ལོགས་ཡོད་ར། ཨ་ནི་ཡ་བརྙན་ཐུང་སི་ཊེ་ཊུན། བརྙན་ཐུང་མང་པོ་སླེབས་ཀྱི་རེད། བུ་ཡ་རབས་ཀྱི་བསམ་བློ་བཏང་འདོད་ཡོད་ད། ག་རེ་ག་རེ་བཟོ་འདུག་ར་བསམ་བློ་བཏང་འདོད་ཡོད་ད། རིམ་པས་རིམ་པས་སླེབས་ཀྱི་རེད། ཨ་ནི་ཚང་མ་ལ་ཁ་ཏོན་སེམས་པ་བཟང་པོ་བྱོས། བོད་རྒྱལ་ལོ།